རྣམ་པ་ཚང་མ་ཡིན་གཅིག་བྱས་པ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོ། ཚང་མ་བདེ་པོ་ཡིན་ཤག་རེད། ད་གནམ་གཤིས་དཔེ་གྲང་མོ་འདུག་རོ། དེ་རིང་གཅིག་ཕྱི་ལོགས་ལ་སོང་ན་སེམས་སོ་དེ་ཕི་རེཤ་འདྲ་བོ་ཆགས་ཀྱི་འདུག་ཉི་མ་རྟག་པར་ནང་སོང་ནས་ཅིག་ནང་ག་ཅིག་དེ་ཁྱེད་རྣམ་པ་ཚང་མ་མཐོང་མཐོང་ཉེ་མགོ་ནས་ཅིག་ཡོད་དེ་ཡིན་ཙང་ད་ནང་ཕྱི་ལོགས་སླེབས་བསྡད་ཡོད་རོ། ད་རིང་གི་བརྙན་ཐུང་འདི་ག་རེ་ཡིན་ཟེར་ན་རོ། ངས་ཁ་སང་ང་རང་ཚོ་བོད་པ་ཡུ་ཊུབ་པར་པཱ་ལགས་ཅིག་འདུག་རོ། མིང་ལ་ག་རེ་ཟེར་ཅིག་བཀྲ་ཤིས་དོན་གྲུབ་ལ་ཅིག་ལབ་ཀྱི་འདུག་བསམ་ཟེར་རོ། ཨ་ནི་ཁོ་རང་གི་དངོས་གནས་ད་ང་ཚོ་ལ་དེང་སང་ངོ་མ་ངོ་མ་པཱ་ལགས་དེ་ཚོ་གི་གཏམ་དཔེ་ཡག་པོ་དེ་ནས་དྲངས་ཡོད་རེད་ཡོ། འདི་གཏམ་དཔེ་ད་རིང་ཁོ་རང་གི་གཏམ་དཔེ་འདྲ་བོ་གཏམ་དཔེ་མང་པོ་ཞིག་དྲངས་འདུག་རོ། ང་འདི་གཏམ་དཔེ་དེ་དཔེ་དགའ་སོང་རོ། དེ་ཙང་ངས་གཏམ་དཔེ་དེ་རོ་འདི་བ་དེ་ལ་ང་ཚོ་ཆ་ལ་བལྟ་བ་རོ། ཁྱེད་རྣམ་པ་ཚང་མ་ཆ་ལ་གཟིགས་དང་མ་རེད། གཏམ་དཔེ་དཔེ་ཡག་པོ་འདུག་རོ། ད་འདི་ང་རང་ཚོ་ལོ་གཞོན་གཞོན་འདི་ཚོ་དགོས་ཡ་དེ་འདྲ་རེད་བསམ་གྱི་འདུག་རོ། གང་ཡིན་ཟེར་ན་ང་ཚོ་ཅིག་སྐད་ཆ་བཤད་དུས་ག་དུས་ཅིག་གཏམ་དཔེ་སྙན་པོ་འདི་འདྲ་འདུག་ཡ། ངོ་མ་ངོ་མ་འདི་འདྲའི་གཏམ་དཔེ་འདི་འདྲ་འདུག་རོ། ཁྱེད་རྣམ་པ་ང་ཚོ་ཆ་ལ་བལྟ་བ་མ་རེད། གཏམ་དཔེ་དེ་ཡོད། གཏམ་དཔེ་དེ་ངས་ད་གིན་ཅིག་མཐོང་སོང་རོ། དེ་སྐོར་གཏམ་དཔེ་དཔེ་ཡག་པོ་འདུག་རོ། ཨ་ནི་ཁོ་རང་གིས་དུས་རྒྱུན་ཡུ་ཊུབ་ཐོག་བཟོས་འདུག་རོ། ཆེ་ནལ། ཨ་ནི་དེ་གཏམ་དཔེ་དེ་ངས་རྡོག་ཅིག་བཞག་རོ། ཁྱེད་རྣམ་པ་ཚང་མ་ཆ་ལ་ལྟ་དང་མ་རེད། ནི་གཏམ་དཔེ་དེ་ངས་འདི་ཟུར་ཞིག་བཞག་རོ། ཁོ་རང་གི་དངོས་གནས་ང་རང་ཚོ་དགོས་ཡ་གཏམ་དཔེ་རང་ནི་གལ་ཆེན་པོ་དཔེ་རེད་ཤག་རོ། འོ་འདི་འདྲ་འདྲ་བོ་ཅིག་ཁྱེད་རྣམ་པ་ཚང་མ་ཆ་ལ་ལྟ་དགོས་ང་ཚོ་མཉམ་དུ་ར། འདི་ཟུར་རྡོག་ཅིག་བཞག་པ་མ་རེད། ད་དེ་རིང་གཏམ་དཔེ་ཆུང་ཆུང་ཞིག་དང་ང་ཡང་གཞོན་སྐྱེས་དེ་ཕན་ཐོགས་ན་ད་རྒན་གོག་རྒད་པོ་གཅིག་དང་ག་ཞིག་བཤད་བྱུང་། ཨོ་ཁེ། ཡག་པོ་ཉན་ཨ། དེ་ཚོ་གལ་ཆེན་པོ་རེད། ཕན་ཐོགས་ཀྱི་རེད། དེ་ནི་འདྲེ་མི་རྗེས་འདྲེ་ཞིག་རྒྱག་པ། གཏམ་དཔེ་ཆུང་ཆུང་ཞིག་གཏམ་རྒྱ་ལམ་སྙིང་པོ་དེ་ཚིག་ཡིན། གཏམ་རྒྱ་ལམ་སྙིང་པོ་དེ་ཚིག་ཡིན། ལུས་རྒྱ་ལམ་སྙིང་པོ་དེ་ངར་ཡིན། དེ་ཚོ་གོ་ཚོད་བྱེད་དགོས་ད། ཁ་ས་གཏམ་རྒྱ་ལམ་སྙིང་པོ་དེ་ཚིག་ཡིན། ལུས་རྒྱ་ལམ་སྙིང་པོ་དེ་ངར་ཡིན། ཧ་གོ་སོང་ཨ། ཚོགས་སྐྱིད་ཚོགས་པའི་སྐྱིད་ལ། ཚོགས་སྐྱིད་ཚོགས་པའི་སྐྱིད་ལ་ཡོད། ཚོགས་སྐྱིད་ཚོགས་པའི་སྐྱིད་ལ་ཡོད། ཧ་གོ་སོང་ཨ། གོ་བ་རང་ཉིད་སོ་སོ་ཡིན། ཧ་གོ་སོང་། དེ་ཚོ་གལ་ཆེན་པོ་རེད་ད། ཚོགས་སྐྱིད་ཚོགས་པའི་སྐྱིད་ལ་ཡོད། གོ་བ་རང་ཉིད་སོ་སོ་ཡིན། པོན་འདི་ཚོ་ཡག་པོ་ཉན། གཞོན་སྐྱེས་ཕན་ཐོགས་འགྲོ་རེད། ཡིན་ཡ། རྟ་སྐྱིད་སྐྱིད་ནོར་བུའི་སྐྱིད་ལ་འདོགས། རྟ་སྐྱིད་སྐྱིད་ནོར་བུའི་སྐྱིད་ལ་འདོགས། ཤིག་ཟེར་ས་སེན་མོ་ལེབ་ལེབ་ཡིན། ཁ་ས། རྟ་འདོགས་ས་ནོར་བུའི་སྐྱིད་སྐྱིད་ཡིན། རྟ་འདོགས་ས་ནོར་བུའི་སྐྱིད་སྐྱིད་ཡིན། ཤིག་ཟེར་ས་སེན་མོ་ལེབ་ལེབ་ཡིན། དེ་ལོག་ཚོ་ཉན་དགོས་ད། མང་པོ་མང་པོ་ལབ་ཀྱི་མ་ལ་ཡང་བྱས་ན་ཡང་ཡང་ཡང་བྱས་ལབ་ཡོད་ད། དེ་ཚོ་ད་ག་ས་ག་ཚིག་གི་འཇུག་དགོས་རེད། ད་ཡིག་གི་ལ་ལ་ག་ལ་ག་ལ་ཧ་གོ་སོང་ཨ། དེ་ཚོ་ཡག་པོ་ཉན་དགོས་རེད། ཨོ་ཧ་གོ་སོང་། གོ་ཚུགས་སོང་ཨ། དེ་ཚོ་ཡག་པོ་ཚིག་དེ་ཚོ་ག་རེ་ལབ་ཡོད་འདུག་ཚིག་རྒྱུ་མཚན་ག་རེ་འདུག་ཚིག་ལ་གནད་འགག་ག་འདི་ག་ལ་གནད་འགག་འདུག་དེ་ཚོ་འཇུག་དགོས་རེད། ཧ་གོ་སོང་། ང་ཚོགས་གཙོ་ཚོགས་པའི་དཀྱིལ་ལ་ཡོད་ལབ་དུས། ཚོགས་པའི་དཀྱིལ་ལ་ཡོད་ལབ་ད་ང་ཚོགས་གཙོ་ཚོགས་པའི་དཀྱིལ་ལ་ཡོད། གོ་བ་རང་ཉིད་སོ་སོ་ཡིན། སོ་སོ་སོ་གོ་བ་ལེན་ཡ་རེད་པ། འདི་དབང་ཆ་ཡོད་མ་རེད། ང་ཚོ་ལ་དབང་ཆ་སུ་ལ། ཧ་གོ་སོང་། རྟ་འདོགས་ས་ནོར་བུའི་དཀྱིལ་ལ་ཡོད་ཟེར་དུས། རྟ་འདོགས་ས་ནོར་བུའི་དཀྱིལ་དཀྱིལ་རེད་ཟེར། རྟ་ནོར་བུ་ཟེར་ན། སྤང་འདི་འདྲའི་དཀྱིལ་ལ་ནོར་བུ་ཟེར་ན་ཡར་རྩྭ་ཞོག་འདི་སྐྱེས་ཤག་རྒྱུ་རྩྭ་སྐྱིད་པོ་བྱས་ནས་འཇག་མ་འདྲ་བོ་ཅིག་ལེབ་ལེབ་ལེབ་སྔོན་པོ་འདྲ་ཞིག་རྟ་ཡག་རྟ་དགའ་བོ་ཅིག་རེད། འོ་རྟ་སྐྱིད་སྐྱིད་ནོར་བུའི་དཀྱིལ་ལ་རྟ་འདོགས་ས་ནོར་བུའི་དཀྱིལ་ལ་ཡོད། རྟ་འདོགས་ས་ནོར་བུའི་དཀྱིལ་ལ་ཡོད། ཧ་གོ་སོང་། ཤིག་ཟེར་ས་སེན་མོ་ལེབ་ལེབ་རེད། དེ་ཚོ་ཧ་གོ་བྱེད་མ་ཡོང་བ་ཁྱེད་ཚོ། ཨོ་དེ་ལོག་དེ་ཚོ་ཧ་གོ་བྱེད། ཧ་གོ་སོང་དེ་ཚོ། ཨོ་དེ་ཚོ་ཡག་པོ་ཉན། དེ་འདྲ་དེ་འདྲ་འདྲ་ཞིག་རེད། དེ་ནས་ངས་གཏམ་དཔེ་དེ་རིང་དེ་ག་ཞིག་ཆུང་ཆུང་ཞིག་དེ་ག་ཞིག་ཡང་སྟོང་པ་མེད་ཞིག་ཡིན། ཡང་གང་ག་ལ་བཀྲ་ཤིས་བདེ་ལེགས་ཡོད་ད། གང་ག་ཨ་ནི་སྐུ་གཟུགས་གསལ་ཐང་ཡིན་པ། གང་ག་ཏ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 ག་བསྡད་ཡོད་པ། གང་ག་བཀྲ་ཤིས་བདེ་ལེགས་ཡོད་པ། ཨ་ནི་གང་ག་ཕ་མ་གང་ག་ལ་བཀྲ་ཤིས་བདེ་ལེགས་ཡོད། ཨོ་ཁེ་ཚེ་རིང་གང་ག་བཀྲ་ཤིས་བདེ་ལེགས། རོ་ཐོག་གི་སྐད་དེ་དཔེ་སྙན་པོ་མཐོང་སོང་ཡ། ཁ་སང་ངས་ཅིག་ཉན་ར། ཧང་སང་སྐད་ཡག་པོ་འདུག་རོ་ཐོག་ག་ཅིག་རོ། གང་ཟེར་ན་ང་ཚོ་ཕ་ཡུལ་སྐད་དེ་ད་ཡ་ཡ་རྒྱག་གིན་ཞེ་དྲག་མི་འདུག་ད་ལྟ་ང་ཚོ་ལ་དེ་ཁྲོམ་ཚང་ཅིག་ཡག་པོ་ར། ཕྱི་མ་ཡ་ད་ལྟ་ནང་སྲིད་བཀའ་བློན་ད་ལྟ་སྤེན་པ་ཚེ་རིང་ལ་སྤྲད་རྒྱུ་དེ་ཚོ་པར་མཐོང་། ཁ་སང་ངས་ལ་ཁོ་རོ་ཐོག་སྐད་བཤད་རྒྱུ་ཞིག་འདུག་སྐད་བཀྲ་ཤིས་ལེ། ད་དེ་མངའ་རིས་ནོར་མལ་སྐད་ཅིག་བཤད་འོ་དེ་འདྲས་དེ་བྱུང་ན། ཨ་ཞེ་ཅི་ཟེར་རེད་རེད། འོ་དེ་ཉག་ང་ལ་འོ་ད་འགྲིག་ཅང་ད་གེ་འོ་ཡ་ཡ་དེ་འོ་གོ་རེད། ཁྱེད་ཚང་མ་ཁམས་བཟང་ཡིན་ནས། འོ་ཡིན་ཡིན། དེ་ཁྱེད་ཁམས་བཟང་ཡིན། ཁྱེད་ཕ་མ་བུ་ཀུན་ཚེ་ཁམས་བཟང་ཡིན་ནས། ཡིན་ནོ། ད་ངའི་ཁམས་བཟང་ཡིན་ཡ་ཡ་དེ། ད་ནངས་མོ་འོག་རང་ད་རྩྭ་ཁ་གཡག་ལོག་བྱས་ན་རྩྭ་ཁ་ཆུ་ཁ་ཁ་ན་ཡག་ན་དེ་དེ་འདྲ་ཅིག་ལོག་གྲོང་སྤོ་འདྲ་ཨ། དེ་གྲོང་གི་སྤོ་ན་དེ་འོ་ད་ལོ་རྩྭ་ཡག་པོ་ཅིག་འོང་འདུག་ཟེར་གི། འོ་དེ་ད་ཅི་ལོ་ད་ལོ་སེམས་ཅན་གོ། ད་ལོ་སེམས་ཅན་ཡག་པོ་ལག་རེད་དེ་རྩྭ་ཡག་རྩྭ་ཁ་ཆུ་ཁ་ཡག་པོ་འོང་ན་དེ་འོ་སྐྱིད་ལོ་ལ་ཡིན་དེ་འདྲ་སྐྱིད་པོ་བྱུང་། དེ་ཚོ་ད་ནོར་མལ་མངའ་རིས་ནོར་མལ་སྐད་ཆ་རེད། ཏིང་ཙེ་སྐད་བཤད་ན་ད་ཏིང་ཙེ་དོན། ཨི་ཅི་ཅི་ཟེར་གས། ཨི་ཅི་ཅི་ཟེར། ཨོ་ཨི་ཅི་ངས་ཅང་ཟེར་མ་ཡོང་ངོ་། ཨོ་དེ་ཅི་ཟེར་བླངས་མེད་ན་དེ་གཡུག་ཤོག་ཁ་ཤས་དང་ང་ཚོ་སྤུན་ཀྱག་འདི་ནས་སྐད་ཆ་འོ་འདི་ཤེས་རེད་ཡ། ཨི་ཅི་ཅི་ཟེར་གས་ལས་བྱ། ང་རང་དང་ཡིན་རྒྱུ་དེ་མངའ་རིས་རེད། དེ་ཡིན་ན་ང་མངའ་རིས་སྐད་ཞེ་དྲག་ཤེས་ཀྱི་མེད་ཡ། དེ་ཡིན་ཙང་ཁོ་རང་གི་ཡུ་ཊུབ་ཆེ་ནལ་འདི་རོ་མངའ་རིས་ཁ་ཤས་སྐད་དེ་ཚོ་དཔེ་ཡག་པོ་ཤེས་ཀྱི་འདུག་ར། ཨ་ནི་ཁྱེད་རྣམ་པ་ཚང་མ་གཟིགས་དང་མ་རེད། བཀྲ་ཤིས་རྡོ་རྗེ་རེད་ཤག་ཁོ་རང་གི་ཡུ་ཊུབ་མིང་ཁོ་རང་བཀྲ་ཤིས་རྡོ་རྗེ་རེད་ཤག་རོ། ཨ་ནི་2000་དེ་ཚོ་ནས་བོད་ཡིག་གི་སྐད་འདྲ་བོ་རྒྱབ། དེ་ནང་བཞིན་གཏམ་དཔེ་དེ་འདྲ་རྒྱབ་དཔེ་ཡག་པོ་བཟོས་ཀྱི་འདུག་ར། འོ་འདི་ད་རིང་གི་བརྙན་ཐུང་འདི་གཙོ་བོ་དེ་གཏམ་དཔེ། གཏམ་དཔེ་སྒང་ལ་ཡིན་ར། ང་ཚོ་གཏམ་དཔེ་བཤད་དེ་དཔེ་གལ་ཆེན་པོ་རེད་ད། མཚམས་མཚམས་སྐད་ཆ་བཤད་དུས་གོ་འདུག་གཏམ་དཔེ་ཡག་པོ་ཞིག་བླུག་ཡ་བྱེད་བ་འདི་འདྲའི་ཆེད་དུ་རེད་ཤག་དེ་ནང་བཞིན་ད་ཁོ་རང་མངའ་རིས་ཀྱི་སྐད་ག་ཅིག་ཡུ་ཊུབ་དེ་ནས་མང་པོ་བཟོས་འདུག་ར། འོ་འདི་ཚོ་སྐད་དེ་ཚོ་དཔེ་གལ་ཆེན་པོ་རུ་མཐོང་སོང་ར། དེ་འདྲ་བྱས་ད་རིང་བརྙན་ཐུང་ཅིག་ཉུང་ཉུང་ཅིག་བཟོས་ན་བསམ་སོང་། གཞན་དམིགས་བསལ་ཅིག་ཞུ་ཡ་མི་འདུག་ར། ཁྱེད་རྣམ་པ་ཚང་མ་ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་འདུག་ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་ར། འོ་ལགས་སོ། ད་རིང་གི་བརྙན་ཐུང་འདི་ཉུང་ཉུང་བྱས་སྟབས་བདེ་བོ་ཅིག་བཟོས་ཡིན་ར། འོ་ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ནི་ཚེ་རིང་ཟིན་ནས་ཡང་བརྙན་ཐུང་ནས་གང་མགྱོགས་མགྱོགས་མཇལ་ཡོང་ཞུ་ཡིན་འདུག་ཚང་མ་ལ་རྒྱལ་ལོ། འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་།